ནང་ལོགས་སྟོང་པ་འདུག་བ། ནང་ལོགས་སྟོང་པ་འདུག་ནང་ལོགས་ཤོག་ད་ཕར་ཕྱིན་མ་སོང་ངོ་སོང་གི་ཟེར་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཞབས་ཀྱིས་པད་ཚལ་ནི་ཞབས་སུ་མཆི། བདག་གིས་ཕྱིན་ཆད་ཉེས་པའི་ཚོགས་རྣམས་ཀྱང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཞབས་ཀྱིས་པད་ཚལ་ནི་ཞབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་ མཆོག་རྣམས་ལ། ཞབས་ཀྱིས་པད་ཚལ་ནི་ཞབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ ད་ང་ཚོ་ད་རེས་ནས་བཟུང་སྟེ་བདུན་ཕྲག་ད་ངས་རེ་བ་བྱས་པ་ཡིན་ན་འཆར་གཞི་བྱས་པ་ཡིན་ན་བདུན་ཕྲག་གཅིག་གི་རིང་ལ་ད་ལྟ་བློ་རིག་བསྡུས་དོན། བློ་རིག་བསྡུས་དོན་གྱི་བར་སོགས་རེད། ད་བཤད་ཁྲིད་ཟེར་ན་འགྲིག་གི་རེད། ད་དེ་འདྲའི་གཉིས་འདི་བྱས། ཨ་ནི་ད་ལྟ་དགེ་བཤེས་ཁོང་གིས་རེ་བ་འདྲ་བོ་ཅིག་ཨུ་ཚུགས་འདྲ་བོ་ཤུགས་ཆེན་པོ་རྒྱབ་བྱས་ད་ང་ཚོ་དེ་རིང་དེ་སྲིད་དེ་ནས་འགོ་བཙུགས་ཏེ་ད་ཉི་མ་ཁ་ཤས་ཤིག་རེད་དེ་ལ། དེ་ནས་ད་དང་པོ་ཞུ་ཡ་དེ། དེ་ག་སོགས་རེད་ད། སྤྱིར་བཏང་སྐབས་འགའ་ལ་ང་ཚོ་ཡང་དཔེ་ཆ་དང་ནོར་བཞག་རྒྱུན་ལྡན་ནས་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། དཔེ་ཁྲིད་ཡང་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་ཡང་འཛོམས་འཛོམས་ལ་ང་རང་ཚོ་ད་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་མེད་བསྡད་པའི་སློབ་ཚན་གལ་ཆེན་པོ། དཔེར་ན་ད་བློ་རིག་བསྡུས་དོན་འདི་ལྟ་བུ་ཅིག་ཡིན་ན། ཁོ་རྗེ་ཙོང་ཁ་པ་ཆེན་པོའི་ལྟ་བུའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་སྡོམ་པ་ཟབ་མོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ནས་ལོ་འདི་འདྲའི་གི་ཐོག་ནས་འཛོམས་འཛོམས་སོ་སོ་ལོ་འཁོར་མའི་སློབ་སྦྱོང་བྱེད་བཞག་རྒྱུ་དེ་ཡིན་དེ་དུས་སྔོན་དུ་སུ་བལྟས་ཟེར་བ། འབྲེལ་བ་འདྲ་བོ་བྱེད་ཐུབ་པ་ཡིན་ན། དེ་ནས་ཡང་སེམས་ནང་ལ་དགའ་ཚོར་ཕན་ཐོགས་དང་། ཡང་སོ་སོ་ད་ནོར་བཞག་རྒྱུན་ལྡན་ནས་སློབ་སྦྱོང་བྱེད་བཞག་རྒྱུ་དེ་གའི་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ཉམས་ལེན་གྱི་རིམ་པ་འདྲ་བོ་ཅིག་ཨང་དང་པོ་བྱུང་ན་རྒྱག་ཐུབ་པ་དང་། ད་དེ་འདྲས་མ་བྱུང་བ་ཡིན་ན་ཡང་དེ་འདྲས་པའི་རྒྱག་རྒྱུ་ཡོད་པ་འདྲ་བོ། དེ་འདྲས་ཀྱི་ཡོང་ཆེད་སྣང་བ་འདྲ་བོ་ཅིག་འཁོར་ཐུབ་པ་ཡིན་ན་ཡང་ཡག་པོ་ཡོད་ས་རེད་བསམ་གྱི་འདུག་དེ་གཅིག་རེད། གཉིས་པ་དེ་ལ། ད་ད་རིང་ནི་ང་ཚོ་མི་ག་ལ་གང་ཟག་ཅིག་ཡོད་པ་ཡིན་ཙང་ནི། ང་ནང་བཞིན་ནི་དེ་འདྲའི་ བསོད་ནམས་ཤུགས་ཆེན་པོ་སླེབས་ཀྱི་འདུག་ང་རང་ཚོ་ནམ་རྒྱུན་ད་གདན་ས་ལ་སློབ་སྦྱོང་བྱེད་དུས་སྐབས་ལ། ད་ལོ་གཅིག་གི་སློབ་ཚན་གྱི་ག་རེ་ཟེར་དགོས་རེད་ད། གཅིག་གི་སྒྲིག་འཛུགས་ཀྱི་ཚགས་འདྲ་བོ་དེ་དམ་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། ཁ་ནང་ཁ་ཡོད་མ་རེད། ད་སོ་སོ་གིས་ལོ་གཅིག་རྒྱུགས་སྤྲོད་བྱེད་དགོས་ཡག་གི་སློབ་ཚན་དེ་ལ་ཐུགས་སྣང་བྱེད་པ་མ་གཏོགས། དེ་མ་ཡིན་པའི་གི་རྒྱ་གཞུང་དང་བོད་གཞུང་སློབ་ཚན་གཞན་པ་དེ་འདྲའི་ཟུར་ཁྲིད་བྱེད་ཡག་གི་ལུགས་སྲོལ་དར་སྤེལ་དཔེ་མི་སྲིད་པ་ཉུང་ཉུང་རེད་དོ། སྔོན་མ་ཡིན་ན་དགའ་བོ་ཤུགས་ཆེན་པོ་ཡོད་རེད། ད་དེ་རིང་སང་ཉིན་ཡིན་ན་དཔེ་དེ་གི་ག་རེ་ཟེར་དགོས་རེད། ལུགས་སྲོལ་བཟོ་འདྲ་བོ་ལུགས་སྲོལ་བཟང་པོ་ཕྱག་སྲོལ་བཟང་པོ་འདྲ་བོ་དེ་དཔེ་ཉམས་བསྡད་པའི་མ་ཤུགས་ཆེན་པོ་འདྲ་བོ་ཅིག་ཚང་མས་ཐུགས་སྣང་མེད་པའི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་འདུག་དེ་མི་གཅིག་གཉིས་རེ་གི་དེ་འདྲའི་བསམ་བློ་ཡོད་པ་ཡིན་ན་ཡང་ཡང་ཁོ་མང་བ་དེ་གི་ད་ཤུགས་འདྲ་བོ་དེ་ངང་ལ་འགྲོ་བཞག་གི་འདུག་དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་ལྟ་ཡག་དེ་རྒྱུགས་སྤྲོད་ཀྱི་ཆེད་དུ་མ་ཡིན་ཙང་ནས་སོ་སོ་གི་དེ་ནས་གཞུང་དཔེ་ག་རེ་ཟེར་དགོས་རེད། རྒྱ་གཞུང་དང་དེ་མ་ཡིན་པའི་གི་སློབ་ཚན་གྱི་རྒྱུགས་སྤྲོད་ཀྱི་ཁྱབ་ཁོངས་ནང་མེད་བསྡད་པའི་གཞུང་དེ་ཚོ་ཡིན་ན་ཡང་ཡང་རྫོགས་རྫོགས་ལ་ད་ང་ཚོ་དགོན་པ་འདི་ལྟ་བུ་ཅིག་ཡིན་ན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཡོད་དུས་སྐབས་ལ་དེ་འདྲ་ལ་གསོ་ཡག་ལྟ་ཡག་དང་ཡང་རྫོགས་རྫོགས་ལ་དེ་འདྲའི་འཆད་ཉན་དང་དེ་འདྲ་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་ས་རེད། དེ་གལ་ཆེན་པོ་ཡིན་ས་རེད། སངས་རྒྱས་ཀྱིས་འདུལ་བ་ནང་ལ་གསུངས་པ་རེད། མ་གསོལ་བ་ནི་མི་བྱའོ་ཟེར་དེ་ག་ལ་ད། དེ་ག་རེ་ཟེར་ཆོས་འཆད་རོགས་གྱིས་ཟེར་ནས་གསོལ་བ་བཏབ་མཁན་ཅིག་དགོས་རེད་མ་གཏོགས་ཅིག་གིས་ནི། ཁྱོད་རང་ཚོ་ཤོག་གཞུང་གལ་ཆེན་པོ་འདི་འདྲ་ཅིག་ཡོད་རེད། ངས་ཁྲིད་ཀྱི་ཟེར་དེ་ལུགས་སྲོལ་ཁྱོན་ནས་ཡོད་མ་རེད་པ། ལུགས་སྲོལ་ཁྱོན་ནས་ཡོད་མ་རེད། ཆོས་ལ་མ་མཁས་པ་ཆགས་འགྲོ་གི་རེད། ཆོས་ཟེར་མཁན་དེ་བླ་ཆེན་ཆགས་འགྲོ་གི་ཡོད་རེད། ཨོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་པ། དེ་འདྲ་ཡིན་ཙང་ནས་དེ་ནས་དང་པོ་ཐོག་ལ་གཡུག་བཞག་དགོས་མེད་འགྲོ་དྲན། ཨ་ནི་དེ་རྗེས་ལ་ཡང་བསམ་བློ་ཅིག་བཏང་དུས་སྐབས་ལ། ད་རེས་དེའི་བར་མཚམས་ལ་དུས་ཚོད་ཡང་བར་སྟོང་འདྲ་བོ་ཅིག་ཡོད་དུས་སྐབས་ལ། ཉི་མ་ཁ་ཤས་ལོགས་སུ་ང་ཚོ་མཉམ་དུ་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན། ཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད་འདྲ་བོ་དེ་འདྲས་གསུངས་སོང་། ད་དེའི་སྟེང་དུ་ངས་ད་རེས་འཆད་ཁྲིད་ཞུ་དགོས་རྒྱུ་མཚན་དེ་དེ་ཡིན། དེ་ནས་ད་ཀུན་སློང་བཅོས་སྟངས་སྐོར་འདྲ་བོ་དེ་ཚོ་ད་ཞུ་དགོས་མ་རེད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ཡང་ག་དུས་ཡིན་ན་བསྟན་འདུག་པ། མདོ་གི་དོན་དག་ག་འདྲ་འདྲ་བྱས་མ་གསུངས་པའི་ཁ་ཐུག་དེ་ལ་ཡིན་ན་ཡང་། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་། ཨ་ནི་ངས་ཁྱེད་རྣམས་ལ་སྟོན་དུ་གསོལ་ཟེར་དུས། དེ་ཀུན་སློང་བཅོས་སྟངས་བསྟན་གྱི་འདུག་ཨ། ལེགས་པར་ཟེར་ཡ་དེ་གི་དེ་ནི་གནས་དྲི་མ་ཅན་བསལ་བ་དང་། རབ་ཏུ་ཉོན་ཟེར་ཡ་དེ་གི་དེ་ནི་གནས་ཁ་སྦུབ་པ་དེ་བསལ་བ་དང་། ཨ་ནི་ཡིད་ལ་ཟུངས་ཤིག་ཟེར་དུས་སྐབས་དེ་གནས་ཞག་དོ་བ་སེམས་སྐོར་ལ། ཉན་ན་ཕན་གྱི་མ་རེད། སེམས་ལ་དང་པོ་འཛིན་དགོས་དེ། འོ་དེ་བསྟན་གྱི་ཡོད་དུས་ཙང་ནས་ད། ཀུན་སློང་ག་རེ་ཟེར་དགོས་རེད། མདོ་ཡི་ཚིག་དོན་དེ་ལྟ་བུ་དང་མཐུན་པའི་སྟེང་ནས་ད་ཀུན་སློང་ཡག་པོ་ཅིག་བཅོས་རོགས་གྱིས་ཟེར་ད་དེ་ཞུ་ཡ་ཅིག་བྱས་དེ་འདྲ་ཞིག་འདྲི་ས་རེད། ད་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཉམས་མགུར་དང་ལམ་རིམ་བསྡུས་དོན། ཡང་མིན་ན་ལམ་རིམ་ཆུང་ངུ་དུ་གྲགས་པ་འདི། ད་འདི་དང་། རྗེ་ཙོང་ཁ་པ་ཆེན་པོས་ད། འདི་ད་ལམ་རིམ་ཉམས་མགུར་འདི་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་ཁ་པ་གསུང་འབུམ་ཐོར་བུ་ནང་ལ་ཡོད་རེད། འདི་དང་ག་རེ་ཟེར་རྟོགས་བརྗོད་མནྡ་ལེ་མ་སྙིང་པོ་དེ། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ཐུགས་ཀྱི་མྱོང་བ་དང་སྦྱར་ནས་རེད་པ། ད་གདུལ་བྱ་རྣམས་ལ་མར་ཆོས་ཀྱི་བགོ་སྐལ་འདྲ་པོ་ཅིག་རེད། ད་ངས་དཔེ་དེ་མི་ཚེ་གཅིག་གི་ནང་ལ་ད་འདི་འདྲ་འདི་འདྲ་བྱས་ཡིན་རེད་པ། ཁྱོད་རང་ཚོ་ཡང་འདི་ལྟ་བུ་ཅིག་བྱེད་དགོས་རེད་ཟེར། དེ་ཡི་དེའི་སྐབས་ལ་དེ་ལ་ཡང་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ང་ཚོ་ནུས་ཤུགས་འདྲ་པོ་ཤུགས་ཆེན་པོ་ཅིག་ཡོད་ས་རེད་པ། དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་འབྲིང་འདྲ་པོ་དང་། དེ་མ་ཡིན་པའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་དང་དེ་མ་ཡིན་པའི་གཞུང་དེ་ཚོ་ཡིན་ན། ཁོ་རང་གིས་ཅིག་བཀའ་དང་བསྟན་བཅོས་ནང་ལ་གང་ཡོད་པ་དེ་རྣམ་གཞག་ཞིབ་ཅིང་ཕྲ་བའི་སྟེང་ནས་གཏན་འབེབས་བྱས་པ་མ་གཏོགས། དེ་ནང་ལ་བཤད་བཞག་པ་ཚང་མ་ངས་ཉམས་མྱོང་དེ་འདྲའི་འཁྲུངས་སོང་ཟེར་ནས་དེ་འདྲའི་གསུང་གི་མི་འདུག་བ། ད་ཅིག་རྟོགས་བརྗོད་མནྡ་ལེ་མ་ལྟ་བུ་དང་ལམ་རིམ་ཉམས་མགུར་ལྟ་བུ་ཡིན་ན། དཔེ་སྦས་གསང་མེད་པ། གདུལ་བྱ་རྣམས་ལ་ད་ང་རང་གི་ཉམས་ལེན་འདི་ལྟ་བུ་ཞིག་བྱེད་ཀྱི་ཡོད། རེད་པ། ཁྱོད་རང་ཚོ་ཡང་འདི་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་མར་དེ་གསུངས་འདི་སྐབས་ལ་དེ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཤུགས་འདྲ་པོ་དང་དེ་འདྲ་ཅིག་ཡོད་ས་རེད། ལམ་རིམ་དེ་འདྲ་ཡིན་ཙང་ནས་ཁོ་ལ་མིང་ལ། མིང་བཏགས་སྟངས་གཞན་པ་ཅིག་ལ་བྱས་པ་ཡིན་ན་ལམ་རིམ་ཉམས་མགུར་གསུང་གི་ཡོད་རེད་པ། ལམ་རིམ་ཉམས་མགུར་གསུང་གི་ཡོད་རེད། འདི་དང་པོ་དེ་བྱས། ཨ་ནི། གཉིས་པ་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་བསྡུས་དོན་འདི་ཡི། མཁས་པ་འགའ་ཞིག་གིས་གསུངས་ན། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་མཛད་པའི་ད། རྗེ་ཙོང་ཁ་པ་ཆེན་པོ་བྱང་ཆུབ་ལམ་རིམ་ཆེན་མོ་དགུང་ལོ་42་ལ་ག་རེ་ཟེར་དགོས་རེད། འགོ་བཙུགས་པ་རེད། ད་46་ཟེར་གྱི་ལོ་མཇུག་རྫོགས་པ་རེད་བ། ལམ་རིམ་ཆེན་མོ། དེ་ལམ་རིམ་ཆེན་མོ་མཇུག་རྫོགས་པའི་དེ་ནས་ལོ་གཅིག་ཙམ་གྱི་ནང་ལ་ལམ་རིམ་ཉུང་ངུ་འདི། ལམ་རིམ་བསྡུས་དོན་འདི་མཛད་པ་རེད་ཟེར་ཡ་དེ་འདྲའི་གི་སྲོལ་སོ་ཆེན་པོ་འདྲ་བོ་གཅིག་འདུག་ཡང་འགའ་ཞིག་གིས་ཟེར་ན། ལམ་རིམ་ཆེ་འབྲིང་གཉིས་ཀ་མཛད་ཚར་བའི་རྗེས་ལ། དཔེར་ན་ལམ་རིམ་འབྲིང་པོ་འདྲ་བོ་གཅིག་ཡིན་ན། ད་དེ་ལ་མཁས་པའི་གི་དེ་ནས་བཞེད་པ་སྣ་ཚོགས་ཡོད་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་གོ་རིམ་འདྲ་བོ་དེ་ལམ་རིམ་འབྲིང་པོ་མ་གཏོགས་པའི་གཞན་པ་ཚང་མ། ཨ་ནི་གཞུང་ཁོ་རང་ནང་ལ་བལྟ་བ་ཡིན་ན་གོ་རིམ་དེ་ཤེས་དགོས་རེད། དཔེ་གསལ་པོ་གསལ་རྐྱང་ཧ་གོ་ཐུབ་ཀྱི་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ལྟ་བུ་བྱས་ན་དགུང་ལོ་62་ཀྱི་ལོ་མཇུག་ལྟ་བུ་ཅིག་ལ། ད་62་ཀྱི་ལོ་འགོ་ལྟ་བུ་ཅིག་ལ་མཛད་པ་རེད། ཨ་ནི་ད་ག་ནང་བཞིན་བྱས་ན་རྩ་ཤེ་ཊཱིཀ་ཆེན་དང་ལེགས་བཤད་སྙིང་པོ་བྱས་ན་སྔ་ཕྱི་སྐོར་བྱས་པ་ཡིན་ན། ཨ་ནི་ལེགས་བཤད་སྙིང་པོ་སྔོན་དང་ག་རེ་ཟེར་རྩ་ཤེ་ཊཱིཀ་ཆེན་གཞུག་གུ་ཡིན་པ་དེ་ལེགས་བཤད་སྙིང་པོ་རྩ་ཤེ་ཊཱིཀ་ཆེན་ཁོ་རང་གི་ནང་ལ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་མཛད་པའི་གནས་སྐབས་དེ་ལ། ག་རེ་ཟེར་དགོས་རེད། ལྟ་བའི་ལེགས་བཤད་ཆེན་པོ་བཞི་མཛད་མེད་པ། ད་ལམ་རིམ་ཆུང་ངུ་ཅིག་ཡོད་རེད་བ། ལམ་རིམ་ཆུང་ངུ་དེ་ཨ་ནི་ག་དུས་མཛད་ཡོད་མེད་སྐོར་དེ་ལམ་རིམ་ཆུང་ངུ་ཁོ་རང་ནང་བལྟ་བ་ཡིན་ན། ད་ལམ་རིམ་ཆེ་ཆུང་གཉིས་པོ་དེ་རྩོམ་པའི་གོ་རིམ་ཡོད་པ་དེ་ཤེས་ཐུབ་དགོས་རེད་མ་གཏོགས། དེ་ཙམ་ཞིག་མ་གཏོགས་ཅིག་གིས། ཨ་ནི་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་དང་རྩ་ཤེ་ཊཱིཀ་ཆེན་དང་གཞུང་འདི་ཚོ་དང་ལམ་རིམ་ཆུང་ངུ་གཉིས་ཕར་ཚུར་བསྡུར་བ་དེ་ལམ་རིམ་འབྲིང་པོ་བསྡུར་བ་དེ་ག་ལ་གཞུང་ཁོ་རང་གི་ནང་ནས་མཛད་པའི་དུས་ཚོད་འདྲ་བོ་དེ་ཁ་གསལ་ཆགས་ཐུབ་མི་འདུག་དེ་ཆགས་ཐུབ་ཀྱི་མ་རེད། དེ་མིན་དུས་རྩ་ནས། དེ་ནས་གཡོ་ཅན་དགའ་ལོ་གི་གསུང་ནང་ལ་བྱས་པ་ཡིན་ན་ལམ་རིམ་འབྲིང་པོ་དེ་དགུང་ལོ་59་ལ་མཛད་པར་གསུངས་པ་རེད། རྗེ་གུང་ཐང་པའི་གི་དེ་ནས་ག་རེ་ཟེར་དགོས་རེད། གུང་ཐང་གི་ལྟ་ཁྲིད་ཐར་ལམ་སྣང་བ་ཟེར་ཡས་ཀྱི་གཞུང་ཅིག་ཡོད་རེད། དེ་ནང་ལ་བྱས་པ་ཡིན་ན་ལམ་རིམ་འབྲིང་པོ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་སྐུ་ཚེ་ཐ་མ་ལ་ཡིན་ཟེར། ད་ཐ་མ་ཐ་མ་དགོངས་པ་རྫོགས་ཁ་ལ་མ་གསུངས་པའི་ཞལ་ཆེམས་ལྟ་བུ་ཡིན་ཟེར་ནས། དེ་འདྲའི་ཡོང་གསུངས་འདུག་བ། ད་ཡོངས་སུ་གྲགས་པ་ནང་བཞིན་བྱས་ན། དགུང་ལོ་59་ལ་མཛད་པའི་དབང་དུ་བྱས་ན། དེ་ནི་ག་རེ་ཟེར་དགོས་རེད། ལམ་རིམ་བསྡུས་དོན་ལྟ་བུ་དེ་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་འབྲིང་པོ་མཛད་པའི་རྗེས་ལ་མཛད་འཇུག་འདྲ་བོ་ཅིག་ཡིན་པ། ད་ག་རེ་ཟེར་དགོས་རེད། མཁས་པ་མང་པོས་ཀྱིས་དེ་འདྲའི་གསུང་གི་ཡོད་རེད། ང་རང་ལྟར་ན་དེ་འདྲ་ཡིན་ས་རེད་གསུང་གི་འདུག་དཔེར་ན། ལམ་རིམ་ཆེན་པོ་མཛད་པའི་ལོ་གཅིག་གི་རྗེས་ལ་ལམ་རིམ་འབྲིང་པོ་མཛད་པ་དེ་འདྲ་ཡིན་ས་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྗེ་རིན་པོ་ཆེ་གསུང་འབུམ་ཁ་པར་ནང་ལ་གསུང་ཐོབ་པའི་ནང་ལ་ལམ་རིམ་འབྲིང་པོ་མཛད་པའི་དུས་ཚོད་དེ། ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ། དགའ་ལྡན་དགོན་པ་ཕྱག་བཏབ་ཚར་བའི་རྗེས་ལ་མཛད་རྒྱུ་ཡིན་པ་དེ་མཛད་གཞུང་ཁོ་རང་ནང་གསལ་པོ་རེད། ལམ་རིམ་ཆེན་མོ་འདྲ་བོ་ཅིག་མཛད་དེ་མཛད་ནས་ལོ་གཅིག་གཉིས་ཀྱི་ནང་ལ་ཡོད་མ་རེད་དེ། དགའ་ལྡན་དགོན་པ་ཁོ་རང་ཕྱག་ཁོ་རང་བཏབ་ཡོད་མ་རེད། དགའ་ལྡན་དགོན་པ་རྗེ་རིན་པོ་ཆེ་དགུང་ལོ་53་ལ་ཕྱག་བཏབ་པ་རེད། དེ་གཉིས་བར་ས་ལ་ལོ་བདུན་ཙམ་ཅིག་གི་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་ནི། ང་ཚོ་འདི་འོག་དེ་ལ་གསུང་རབ་ཀུན་གྱི་སྙིང་པོ་བདུད་འདུལ་བ་ཟེར་ནས་གསུངས་དུས་སྐབས་ལ། བདུད་འདུལ་བ་ཟེར་ཡ་གི་ཚིག་གཉིས་ཐོན་གྱི་ཡོད་དུས་ཙང་ནི་དེ་ནི། སྔོན་གྱི་སྐྱེས་བུ་དམ་པ་མང་པོ་གིས། ཨ་ནི། དང་པོ་བསྡུ་བ་དེ་ལམ་རིམ་འབྲིང་པོ་རེད་ཟེར། ད་ལམ་རིམ་ཆེན་པོའི་གི་དོན་དག་ཡོངས་སུ་རྫོགས་པ་དེ་ལམ་རིམ་འབྲིང་པོ་ནང་ལ་ཚུར་བསྡུ་བ་དང་། ད་ལམ་རིམ་འབྲིང་པོའི་དོན་དག་དེ་ཡང་ད་དུང་མར་འདིར་བཏང་འོང་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། ལམ་རིམ་བསྡུས་དོན་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་གསུང་རབ་ཀུན་གྱི་སྙིང་པོ་བདུད་འདུལ་བ་ཟེར་ཡ་གི་དོན་དག་དེ། དེ་འདྲའི་ཅིག་ལ་གོ་དགོས་རེད་ཅེ་ནས། དེ་འདྲའི་འགྲེལ་བཤད་རྒྱག་སྟངས་ཅིག་ཡང་འདུག་བ། དེ་བྱེད་དུས་སྐབས་ལ་ལམ་རིམ་འབྲིང་པོ་མཛད་པའི་རྗེས་ལ་ཡིན་པ་འདྲ་བོ་ཅིག་ཨ་ནི་ག་ནས་ལྟ་ན་ཡང་ལམ་རིམ་ཉུང་ངུ་འདི། ལམ་རིམ་ཆེ་འབྲིང་གཉིས་པོ་དེ་མཛད་པའི་རྗེས་ལ་གསུང་ཆོས་ཡིན་པ་འདྲ་བོ་ཅིག་ང་ཚོ་ཅིག་དེ་འདྲའི་འདྲ་བོ་ཅིག་གོ་ཐུབ་འདུག་སོ་སོ་འདྲ་བོ་ཅིག་ད་ལྟའི་བརྒྱུད་རིམ་འདྲ་བོ་ཅིག་དེ་རེད། དེ་ནས། ད་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཉུང་ངུ་ལྟ་བུ་དེའི་དོན་དག་ད་དུང་མར་བསྡུས་འོང་དུས་སྐབས་ལ་དེ་ནས་ང་ཚོ་རྗེ་རིན་པོ་ཆེས་མཛད་པའི་བློ་བཟང་སྣང་གསལ་ཟེར་ཡ་དེ་རེད་འདུག་ཨ། ད་ལམ་རིམ་ཉུང་ངུ་འདི་ལྟ་བུ་བྱས་ན་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེ་འབྲིང་གི་དོན་དག་ཡོངས་སུ་རྫོགས་པ་དེ་ད་འདི་ནང་ལ་བསྡུས་ཐུབ་ཀྱི་ཡོད་རེད། ས་བཅད་དེ་ཚོ་མར་སྦྱར་འོང་དུས་སྐབས་ལ་འདི་ནང་བསྡུས་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་རེད། གནས་ཚུལ་དང་པོ་འདྲ་བོ་དེ། ཨ་ནི། ད་ལམ་རིམ་འབྲིང་པོ་ཁོ་རང་མ། ལམ་རིམ་ཆུང་ངུ་ཟེར་དགོས་ར། ད་ལམ་རིམ་ཆུང་ངུའམ་ལམ་རིམ་བསྡུས་དོན་དེ། དོན་དག་མར་གསུངས་ཡོང་དུས་ཙ་ནས། གཙོ་བོ་ད་ང་ཚོ་ག་རེ་ཟེར་ས་བཅད་འདྲ་བོ་ཅིག་མ་གསུངས་ན་གསུམ་ཕྱེ་ན་འགྲིག་གི་ཡོད་ས་རེད། དཔེར་ན་དང་པོ་ང་ཚོ་གཞུང་གི་དོན་དག་དེ་མར་འདང་རྒྱག་ན། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན་ཟེར་ནས་དོན་དག་གསུམ་ནང་མར་བསྡུ་ཐུབ་ཀྱི་ཡོད་རེད། རྗེ་རིན་པོ་ཆེའི་ལམ་རིམ་ཉུང་ངུ་དེ་ལ་གཞུང་ཤོ་ལོ་ཀ་44་ཡོད་རེད། 44། 45་ཡོད། 45། ད་གཞུང་ཤོ་ལོ་ཀ་41་གི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་དེ། དེ་ནས་ཕུན་ཚོགས་དགེ་ལེགས་བྱེ་བའི་སྤྲུལ་པའི་སྐུ་ཞེས་པ་ནས་དེ་རྒྱབ་ལོགས་ཀྱི་ག་རེ་ཟེར་དགོས་རེད། རླབས་ཆེན་བསྡུས་པ་ངེས་པའི་དོན་དེ་བསམ་ཟེར་ཡ་དེའི་བར་དུ་ཐོག་མར་དགེ་བ་ཀླད་ཀྱི་དེ་ཆགས་བསྡད་ཡོད་རེད། དེ་ནས་བར་དུ་དགེ་བ་གཞུང་གི་དོན་དེ། ད་ང་ཚོ་གཞུང་དོན་ངོ་མ་དེ་ཆགས་འོང་དུས་སྐབས་ལ། ཨ་ནི་དེ་ནས་འདི་ཕྱི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་རུ། ལོ་ཟླའི་བཤེས་གཉེན་དུ་མས་འབད་པ་ཡིས་ཟེར་ཡ་དེ་ནས་འགོ་བཙུགས་འོང་དུས། ད་ལོ་རེའི་མགོ་བཤེས་གཉེན་དེ་ནས་འགོ་བཙུགས་འོང་རེད། གཞུང་དངོས་གཞི་ཆགས་དུས་སྐབས་ལ་དེ་ནས་འགོ་བཙུགས་བསྡད་རེད་བ།